དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། ད་དེ་རིང་ང་ཚོས་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་བྱས་པའི་སྐུ་མགྲོན་ནི་གླུ་མ་ཚེ་རིང་ལྷ་སྐྱིད་ལགས་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཅག་ལགས་སེ། ཨ་ནི་འཚམས་འདྲི་ཅིག་ཞུ་ད། ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ཀྱི་གཞས་མ་ཚེ་རིང་ལྷ་སྐྱིད་ཡིན། ཕ་ཡུལ་ནག་ཆུ་ནས་བྱས། དེ་ནས་ལྷ་སར་འཚར་ལོངས་བྱེད་མཁན་གྱི་གཞས་མ་ཚེ་རིང་ལྷ་སྐྱིད་ཡིན། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། ཨ་ནི་ད་དེ་རིང་འདི་འདྲའི་གི་ས་ཆ་སྐྱིད་པོ་ཅིག་ནས་ཡང་མཇལ་བྱུང་བ་ངོ་མ་དཔེ་མ་སྲིད་པ་དགའ་ཞིག་གོ། དེ་བྱས་ན་ཨ་ཅག་ང་ཚོ་ལས་མང་པོ་མགྱོགས་ཡོད་པ་འདྲ། རེད་རེད་རེད། ས་ཆ་ག་ས་ག་ནས་ཡག་པོ་ཞིག་ཐུག་ཡོང་གི་འདུག་དེ་རིང་ ངོ་མ་ཅན་གྱི་དེ་འདྲ་རེད། ཡོང་ཐུབ་པས་ཧ་ཅང་གི་དགའ་པོ་བྱུང་། རེད། ད་ང་འུ་གཉིས་དགའ་སྤྲོའི་གླིང་ཁ་སྐབས་གསུམ་པ་གི་ནང་ལ། རེད། འུ་གཉིས་ད་ཡུན་རིང་པོ་ལ་མཉམ་པོ་འདུག་ཟེར་རེད། རེད་རེད། ལེ་ཚན་ལེན་ནས། ཨ་ནི་དེ་རིང་སང་ཉིན་ལ་གླུ་གསར་པ་གྲ་སྒྲིག་བཟོ་སྲིད། རེད་ལ། ཁ་སང་དུ་བ་ནས་ད་ང་རའི་གཞས་གསར་པ་གྲ་སྒྲིག་བྱས་བསྡད་ཡོད་པ། ཡ་ཡ། གཞས་གསར་པ་དེ་མིང་ལ་ལམ་ཟེར། ལམ། ལམ། ཨའི་ལམ་རིང་པོ་སྤྲང་པོ་ཅིག་འགྲོ་བསམ་གི་གོ། བྱས་ཙང་ཨིན་ཇིའི་ཐོག་ནས་བཤད་ན་ད་དེ་རིང་གཞས་ཀྱི་མིང་ལ་ཨིན་ཇིའི་མིང་བྲིས་ཤག The Road ཟེར་བྲིས་ཤག་ཨ་ནི་གཞས་དེ་བཟོ་ཡ་རྒྱུ་མཚན་ག་རེ་ཡིན་ཟེར་ན་ད། ང་ད་ལོ་ལོ་33མ་རེད་པས། ད་ཡིན་ནའི་ལས། ང་རའི་སྔོན་མ་གི་འཚོ་བ་ངོས་ནས་བཤད་པ་ཆ་བཞག་ན་ད་ང་རའི་མི་ཚེའི་ལམ་འདི་ག་འདྲས་སེ་འགྲོ་དགོས་ན་ཟེར་ང་དཔེ་ཨེ་འདྲས་བསམ་བློ་རྒྱབ་ཅིག་འཁོར་ཡོང་གི། ག་རེ་ཟེར་ན་ད་འཚོ་བ་ཡག་ཡོད་རེད། ཡང་འཚོ་བ་གི་སྡུག་པའི་དུས་ཚོད་ཅིག་ཡོད་རེད་པ། རེད། ཨ་ནི་སོ་སོ་སོ་འཚོལ་ཐུབ་ཡག་གི་ཆེད་དུ་ཨ་ནི་ག་རེ་ཟེར་ག་ལ་སོ་སོའི་ཉམས་མྱོང་དང་གང་ཅིའི་ཐོག་ནས་འོ་འདྲས་ཀྱི་བསམ་ཚུལ་བྱས་བྱས། བྲིས་བཞག་མགྱོགས་ཀྱི་ལམ་ཟེར་ཅིག་ཨ་ཙི་མི་ལོ་33རེད་གི་དེ་འདིའི་སྤྲང་རྒྱན་ཡིན་ས་གི་གོ། ཨོ་ད་ག་འདྲ་ལབ་དགོས་རེད། ང་རའི་ངོས་ནས་བཤད་ན་དེ་སོ་སོས་སོ་སོའི་མི་ཚེ་རྣམ་འགྱུར་ཡོང་མགྱོགས་ཀྱི་གཞས་ཀྱི་འདྲ་ཞིག་བྲིས་རྗེས། སོ་སོ་སོ་ད་དེ་ནས་ང་རའི་གཞས་དེ་ག་རེ་ང་དགའ་པོ་བྱེད་མཁན་གྱི་དེ་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ཕུལ་མགྱོགས་བྱས། ཁོང་ཚོ་ལ་དེ་བས་ཀྱང་སོ་སོའི་མི་ཚེའི་ལམ་བུ་ཅིག་རྙེད་ཐུབ་ཡག་གི་ཆེད་དུ་ཨ་ནི་གཞས་དེ་བྲིས་པ་རེད། ལགས་སེ་ལགས་སེ། ཨ་ནི་གཞས་དེ་ཡ་ཐུང་ཐུང་ཅིག་གཏོང་དང་ལོ། ལགས་སེ། གསར་པ་ཡིན་ན། གཞས་དེ་ཨ་ནི་དེ་ནས་གཞས་ཀྱི་བིག་དུམ་ཅིག་བཏང་གནང་བྱས། ལགས་སེ། དེ་ནས་འདི་དང་ཨིན་ཇི་མཉམ་དུ་བྲིས་བཞག་པ་རེད། ཡ་ཡ་ཡ། ད་ང་ཨིན་ཇི་མཁས་པ་ཡིན། ཡོ། ལགས་སེ། འཇིག་རྟེན་འཁོར་བ་འདི་ལ་སྐོར་ར་ཅིག་རྒྱོབ། ཁྱད་མཚར་ལ། I'm not the way། མི་ཚེ་སྐྱིད་སྡུག་འདི་ལ་བྲོ་བ་ཞིག་ཉམས། I don't care, I want my way. དྲོ་སྐྱིད་ཀྱི་ཉི་མ་དེ་བག་ཏུ་བསུ། སེམས་ནང་གི་སྡུག་བསྔལ་དེ་ཕར་ལ་བཞག་ཕུགས་བསམ་གྱི་ཆེད་དུ་ལ་འབད་བརྩོན་བྱེད། རང་དགའ་བའི་མི་དེ་ལ་གཅེས་འཛིན་བྱེད། རྒྱུ་དང་དབང་གི་མི་དགོས་ཅི། སྒེར་སེམས་དང་ཕྲག་དོག་དེ་ཕར་ལ་གཡུག་མི་ཚེའི་སྙིང་པོ་དེ་སེམས་ཀྱིས་འཚོལ། I don't care, I want my way. འཇིག་རྟེན་འཁོར་བ་འདི་ལ་སྐོར་ར་རྒྱོབ། ཁྱད་མཚར་ལ། I'm not the way. མི་ཚེ་སྐྱིད་སྡུག་འདི་ལ་བྲོ་བ་ཞིག་ཉམས། I don't care, I want my way. ཟང་ཟིང་གི་སྤྱི་ཚོགས་འདི་སྐོར་ར་རྒྱོབ། རྒྱང་རིང་གི་ཡུལ་ལྗོངས་འདི་སེམས་ནང་བཞག་ཕུགས་བསམ་གྱི་ཆེད་དུ་ལ་འབད་བརྩོན་བྱེད། རང་དགའ་བའི་མི་དེ་ལ་གཅེས་འཛིན་བྱེད། རྒྱུ་དང་དབང་གི་མི་དགོས་ཅི། སྒེར་སེམས་དང་ཕྲག་དོག་དེ་ཕར་ལ་གཡུག་མི་ཚེའི་སྙིང་པོ་དེ་སེམས་ཀྱིས་འཚོལ། I don't care, I want my way. འཇིག་རྟེན་འཁོར་བ་འདི་ལ་སྐོར་ར་རྒྱོབ། ཁྱད་མཚར་ལ། I'm not the way. མི་ཚེ་སྐྱིད་སྡུག་འདི་ལ་བྲོ་བ་ཞིག་ཉམས། I don't care, I want my way. ཨོ་ཡ། འཇིག་རྟེན་འཁོར་བ་འདི་ལ་སྐོར་ར་ཅིག་རྒྱུ་སོང་། དེ་རེད་ལ། དེ་རིང་གཞས་འདི་ད་ག་རེ་ཡིན་ཟེར་ན་དེ་རིང་གི་གདངས་བྱས་ཚིག་བྱས་ཚང་མ་ལོ་ང་རང་སོ་སོས་བཟོས་མགྱོགས་ཀྱི་འོ་འདྲས་ཀྱི་གཞས་ཅིག་ཡིན་པ། ད་སྔོན་མ་དངོས་གནས་བཤད་ན་ང་བོད་ཡིག་ཡག་པོ་ཞེ་དྲག་ཡོད་མ་རེད་བ། གཞས་ཚིག་བྲིས་དུས་ལས་དཀའ་ལས་རྒྱབ་ཀྱི་འདུག་ད་དེ་རིང་ཚོད་ལྟ་ཞིག་བལྟས་བྱས་ང་རའི་གཞས་འདི་གཞས་ཚིག་དང་གདངས་དང་ཚང་མ་ལོ་ང་རང་སོ་སོས་བཟོས་མགྱོགས་ཀྱི་འོ་འདྲས་ཞིག་བྱེད་ཐུབ་ན་ཡག་པོ་བྱུང་བ་བསམ་བྱས་ཨ་ནི་ཧུར་ཐག་འབད་ཐག་བྱས་བཟོས་རེད། རེད། ད་ནི་ཁྱོད་རང་ད་ད་ལྟ་འདྲ་ཅིག་ཡིན་ན་ཚིག་དང་གདངས་ཚང་མ་རང་གིས་འབྲི་ཐུབ་བྱས། ཨ་ནི་སྔོན་མ་འདྲ་ཅིག་ཡིན་ན་ཡང་ད་གྲོང་གི་གླུ་སྐད་གསར་པ་ཟེར། ད་ང་ཚོའི་རྒྱལ་ནང་གི་གླུ་གཞས་ཀྱི་འགྲན་བསྡུར་ཆེ་ཤོས་ཅིག་རེད་བ། རེད་ལ་རེད། ཁྱོད་རང་དེའི་ནང་ལ་ཡང་ཞུགས་སོང་ཨ། ག་དེ་ཅི་ནས་འདྲ་ཅིག་བསམ་ནས་དེ་ནང་ཞུགས་ལེ། ད་དེ་སྔོན་མ་སློབ་གྲྭ་ཆེན་མོ་ནས་ད་རྟག་པར་བརྙན་འཕྲིན་ཁང་ནས་ལྟ་དུས་ཙམ་པ་ནས་དེ་དུས་གཞས་ཀྱི་འགྲན་བསྡུར་མང་པོ་འདྲ་རྒྱབ་ཀྱི་ཡོང་གི་འདུག་ཨང་། དེ་དུས་ཕྱི་རྒྱལ་གྱི་གཞས་ཀྱི་འགྲན་བསྡུར་དེ་ཕྱི་རྒྱལ་སྐད་ཡག་པོ་ཟེར་ཅིག་གི་འགྲན་བསྡུར་གྱི་འདྲ་གི་ལེ་ཚན་ཅིག་ཡོད་རེད། དེ་ད་དགའ་པོ་རྒྱབ་ཀྱི་ཡོད་པ། དེ་ནས་རྐུབ་དེ་བལྟས་བལྟས་དེ་ད་ང་ཚོ་ག་དུས་ཀྲུང་གོ་ལ་འདྲ་ཅིག་ཡོང་གི་ཡོད་ན་བསམ་གི་འདུག་བ་ལ། དེ་དུས་ཀྱི་དུས་ཚོད་དེ་སྐབས་འཁེལ་བྱས་ལོ་གཉིས་པ་དེ་ལེ་ཚན་དེ་ཀྲུང་གོ་ལ་ཐོན་སོང་བ། ཀྲུང་གོའི་གླུ་སྐད་གསར་པ་ཟེར་གི་འདུག་བ། རེད། དེ་ནས་དེ་བྱས་ང་སློབ་གྲྭ་ཆེན་མོ་འགྲོ་དུས་ཙམ་ནས་ཝ་ང་གལ་སྲིད་ངའི་རྗེས་ཀྱི་མི་ཚེ་མཇུག་ལ་འདུག་བ་འགྲོ་དུས་ཙམ་ནས་ང་འདྲ་གི་གོ་སྐབས་ཅིག་རག་བྱས་ཅིག་འཛེག་ཐུབ་ན་ཡག་པོ་བྱུང་ཡོང་པ་བསམ་བྱས་བ། ལགས་སེ། དེ་ནས་སློབ་གྲྭ་ཆེན་མོ་ཐོན་ཚར་བྱས་ལྷ་ས་ཡར་ཡོང་དུས་ཙམ་ནས་ནང་མི་དངོས་གནས་བྱས་ན་ང་ཡིག་ཚད་བཏང་ཟེར་གི་འདུག་བ། ཡིག་ཚད་ལས་ཀ་ཡིག་ཚད་དང་དེ་བཏང་དུས་ཙམ་ནས་ལྷ་ས་ཡིག་ཚད་བཏང་དུས་ཙམ་ནས་སྐར་མ་གཅིག་ལས་གཞན་དག་ཚང་མ་ལོན། མ་ཕྱིན་པ་བྱས། ཨོ་ཡ། ཨ་ནི་དེ་དུས་ཙམ་ནས་ད་ང་རའི་རོགས་པའི་མཉམ་དུ་བན་དང་མཉམ་དུ་གཞས་བཏང་ག་འགྲོ་དགོས་བསམ་བྱུང་། འོ་འདུག་སེ་བྱས་བྱས་ལས་ཀ་མ་ཕྱིན་བྱས་བན་དང་མཉམ་དུ་གཞས་བཏང་བྱས། བར་ནང་ལོགས་དེ་ལོ་ལྔ་ཙམ་ཞིག་བསྡད། ལོ་ལྔ་ཙམ་བསྡད་བྱེད་དུས་ཙམ་ནས་ད་ག་ཁོང་ཚོའི་གླུ་སྐད་གསར་པའི་གི་ཁོང་ཚོའི་ལས་ཀ་བྱེད་མཁན་ཚང་མ་ལོགས་དེ་བོད་དང་ཀྲུང་གོ་རྒྱལ་ཁབ་ཡོངས་ག་རེ་རྒྱལ་ནང་ཡོངས་ག་རེ་ས་ག་ལ་འགྲོ་གི་འདུག་བ། མི་འཚོལ་ག་གཞས་བཏང་རེད་རེད་རེད། དེ་དུས་ཁོང་ཚོས་ང་འཚོལ་བྱས་ཚོད་ལྟ་ཞིག་ལྟ་ག་ཡོང་རོགས་བྱེད་ཟེར་ལབ་རེད། དེ་དུས་གོ་སྐབས་དེ་འཁེལ་བྱས་འཛེག་ཐུབ་རེད། ལགས་སེ། ཁྱོད་ཀྱི་འགྲན་བསྡུར་ཚོ་ངས་ཡང་ཚང་མ་ངོ་མ་ལྟ་ཡོད་གོ། ཨོ་འདི་སྐད་རྫིག་པོ་བྱུང་གི་བསམ། དེ་དུས་ཡང་སྐྲ་ཐུང་ཐུང་བྱས། སྐྲ་ཐུང་ཐུང་རེད་གོ། རེད། སྐྲ་ཐུང་ཐུང་རེད། ལོ་26ཙམ་མིན་འགྲོ། ལོ་26ཙམ་རེད། དེ་དུས་གཞི་ནས་གོ་སྐབས་དེ་རག་རེད། ལགས་སེ། དེ་དུས་ཀྱི་འཚོ་བ་འགྲན་བསྡུར་གྱི་ཉམས་མྱོང་དེ་གཞི་ནས་ད་ལྟའི་ང་དེ་བྱེད་ཐུབ་རེད་པ། རེད་རེད། ངས་ག་འདྲ་ལབ་དགོས་རེད། གང་ཅིའི་ཐོག་ནང་ལ་འདི་དེ་དུས་ཀྱི་ང་ཉམས་མྱོང་བསགས་རྒྱུ་དེ་ཚོ་ཚང་མ། བྱས་ཙང་འོ་འདྲ་བྱས་བྱས་ད་མཐོང་རྒྱ་མང་པོ་བྱུང་ལ་སློབ་སྦྱོང་ལས་མང་པོ་ཞེ་ན་བྱེད་ཐུབ་བྱུང་ལ། ལགས་སེ། དེ་བས་ཀྱང་རང་གི་མི་ཚེའི་སྙིང་པོ་དེ་ག་རེ་ཡིན་མིན་ལས་ཧ་གོ་བྱུང་བ། ཧ་གོ་བྱས་ད་ལམ་ཟེར་ཡ་ཅིག་ཕལ་ཆེར་ཕུལ་དགོས་རེད་པ། འོ་ད་རང་རེད། ད་མི་ཚེ་གཅིག་ནང་གི་འཚོ་བའི་གི་ཉམས་མྱོང་ཡིན་ནའང་འདྲ། འགྲན་བསྡུར་གི་ཉམས་མྱོང་ཡིན་ནའང་འདྲ། ད་དེ་ཚོ་ཉམས་མྱོང་དེ་ཚོ་འདྲ་ཅིག་ཡིན་ན་དཔེ་མ་སྲིད་པ་གལ་ཆེན་པོ་རེད་འདུག་ཨ། རེད་ལ། ད་དེ་སྔོན་ལ་ཁྱོད་རང་གི་གླུ་དབྱངས་ཨ་གསར་ཟེར་རྒྱུ་ཅིག་ཡོད་ལེ། ཨོ་རེད་ལ་རེད། ད་དེ་ཡོད་ངོ་མ་ད་ང་ཚོ་དུས་རྒྱུན་འཚོ་བ་ནང་ཡིན་ནའང་ཕ་མ་ཚོ་ཡིན་ནའང་འདྲ། ད་ང་ཚོ་གི་མི་རབས་དེ་ལ་ཟེར་ཡིན་གོ། རེད་ལ་རེད་ལ། མི་གཅིག་བཟོ་ན་ཨ་གསར་ཚ་པོ་བཟོ་ཉན་མ་རེད་ཟེར། ཨོ་དེ་འདྲ་བྱས་ནས་ངོ་མ་སློབ་གསོ་བཏང་རེད། རེད་ལ་རེད་ལ། ཁྱོད་ཀྱི་གླུ་འདི་གི་ནང་ལ་ཡང་ད་གླུ་དབྱངས་དེ་སྙན་པོ་གི་འདི་དེའི་ནང་གི་བཟོ་ལྟ་ཟེར་གི་ར། ཁྱོད་རང་གི་བརྙན་ལེན་དུས་གི་གྱོན་ལུགས་གྱོན་སྟངས་དེ་ཚོ་ཡང་ཅིག་མ་འདྲ་འདྲ་ཅིག་གི་རེད། རེད་ལ། ད་དེ་གཞས་དེ་བཟོ་དུས་ཙམ་ནས་ང་དེ་དུས་སྣང་བ་རྒྱབ་ཅིག་བྱུང་ལ། ག་འདྲ་ལབ་རེད། ད་ང་རོགས་པའི་མཉམ་དུ་ངའི་གྲོགས་མོའི་མཉམ་དུ་ཕྱི་ལོགས་ལ་ཟ་ཁང་ནང་ལོགས་དེ་ཐུག་འཐུང་ག་ཕྱིན་མིན་པ། དེ་དུས་ཟ་ཁང་དེ་གསར་པ་རེད་འདུག་བ། ང་གཉིས་ནི་ཐུག་འཐུང་བྱེད་དེ་དུས་ཙམ་དེ་ཟུར་དེ་བཟའ་ཚང་གཅིག་སླེབས་སོང་བ། ཁོ་གཉིས་ནི་ཁ་ལག་ཟ་གི་ཟ་གི་ཅོག་དེ་འདྲ་ལབ་སོང་བ། ཝ་ཐུག་པ་དེ་ཞིམ་པོ་འདུག་ཐུག་པ་དེ་ཞིམ་པོ་འདྲ་རེ་ཞིག་མི་འདུག་འདྲ་རེ་ཞིམ་འདྲ། ང་ཚོ་བོད་རིགས་མི་ས་ཨ་གསར་ཚར་ལ་ཟེར། ང་ཚིག་དེ་ཉན་དུས་ཙམ་ནས། འོ་རེད་ཡ། ང་ཚོ་ནམ་རྒྱུན་ནས་རྟག་པར་འོ་འདྲ་གི་བསམ་བློ་འཁོར་ཡོང་གི་རེད། ད་མི་ས་དེ་ཚང་མ་ལོག་ལ་ཨ་གསར་གི་དུས་ཅིག་ཡོད་རེད་པ། རེད་རེད། ད་དེ་མི་རང་གི་མི་རིགས་དང་འདྲ་གི་དབྱེ་བ་ཕྱེ་གི་མ་རེད་དེ། མི་ས་ཚང་མ་ལོག་གི་བསམ་བློ་འདི་འཁྱེར་ཡོང་གི་རེད་པ། རེད། ད་ང་བསམ་བློ་འདི་འཁོར་དུས་མ་རྩ་རེད། མི་ས་ཚང་མ་ལོག་ཨ་གསར་ཚ་པོ་རྒྱབ་ཀྱི་འདུག་རེད། ཨ་ནི་དེའི་བརྒྱུད་བྱས་དེ་ཨ་གསར་ཟེར་ཚིག་དེ་ཆོབ་ཚ་ལ་བསམ་བྱུང་། ང་ཚོའི་བསམ་བློ་བཏང་སྟངས་ཀྱི་ཨ་གསར་གྱི་བསམ་བློ་བཏང་སྟངས་དེ་ལས་ཆོབ་ཚ་པོ་རྒྱབ་ཀྱི་འདུག་བ། རེད། གལ་སྲིད་ཨ་གསར་བཏང་ཚར་བཏང་ད་ཅ་ལག་གསར་པ་ང་ཚོའི་ཚུར་ཡོང་མ་ཆ་བཞག་ན་ད་དེ་ཡག་པོ་རེད། རེད། ཡིན་ནའི་ཅ་ལག་ཚང་མ་ལོག་ཡོང་རྒྱུ་ང་ཚོས་ཚང་མ་པ་མ་བཏབ་ཅིག་འཇུས་བསྡད་ན་དེ་སོ་སོ་རྡོག་ཁྲེས་མི་འདུག་སོ་སོས་ཚང་མ་འཇུ་ཐུབ་མ་རེད་པ། རེད། སོ་སོས་ག་དུས་ཡག་མེད་ག་དུས་སྡུག་མེད་ཧ་གོ་མ་རེད་པ། ཁ་ཤས་ག་དུས་སོ་སོ་ད་ལེན་ཡོད་མེད། ཁ་ཤས་སོ་སོ་ལེན་པོ་མེད་རྒྱུ་དེ་ཧ་མ་གོ་བ་བྱས་ཚང་མ་ལོག་སོ་སོ་འཇུས་བསྡད་པ་ཆ་བཞག་ན་སོ་སོ་རྡོག་ཁྲེས་ཆེན་པོ་བྱས་སྡུག་བསྔལ་རྒྱབ་ཀྱི་ཡོད་རེད་པ། རེད། འོ་འདུག་བསམ་ན་ཁོ་བྱས་ད་དེ་འདྲས་ཀྱི་གཞས་བཟོས་ན་ཆོབ་ཚ་པོ་ཞིག་འདུག་བསམ། གདངས་དེ་བཟོས་ཚར་ད་པད་མ་བསྟན་འཛིན་ལ་ངའི་རོགས་པ་པད་མ་བསྟན་འཛིན་མོ་རང་ལ་གཞས་བཏང་ཉེར། ལགས་སེ། གཞས་ཚིག་དེ་འོ་དེ་འདྲས་བརྒྱུད་བྱས་ང་འདྲའི་གཞས་ཚིག་ཞིག་རོགས་ཞིག་བཏང་ཟེར་ལབ་རེད། དེ་ནས་ཅོ་བཀྲ་ཤིས་ཕུན་ཚོགས་གླུ་སྐད་གསར་པ་ནས་ཐོན་རྒྱུ་གི། ཨོ་དང་པོ། རེད། བཀྲ་ཤིས་ཕུན་ཚོགས། ཅོ་ལགས་དེ་གཞས་མ་གཏམ་དེ་ཅིག་བྲིས་བྱས་ཅིག་བླུག་རོགས་གནང་ཟེར་ལབ་རེད། རེད། ད་དེ་ནང་གི་གླུ་ཚིག་ཨ་གསར་དེ་རྟ་ལས་མགྱོགས་པ་ཟེར་གོ། རེད་ལ་རེད་ལ། གཞས་ཚིག་འདི། ཨེབ་ས་ནི་རྟ་ལས་མགྱོགས་པ་མགྱོགས་པ། ཆུང་མ་དེ་ལུག་ལས་ཐུང་བ་ཐུང་བ། གསར་པ་ལ་ཡོད་ཚད་ལེགས་པ་ཡིན་མི་སྲིད། རྙིང་པ་ཐམས་ཅད་གཡུག་པའི་དགོས་པ་མེད། ངོ་མ་ཅན་གི་དེ་འདྲ་རེད་གི་རེད། རེད་ལ། ཉིད་དུ་སྤྱི་ལེན་བཟོ་རྒྱུ་དེ་གལ་ཆེན་པོ་རེད། རེད། གཞས་གསར་དུ་བཟོ་དུས་ཙམ་ནས། ང་ཚོའི་བསམ་ཚུལ་དེ་དང་གཞས་ཚིག་འབྲེལ་བ་བྱས། ད་ལྟའི་དུས་རབས་ཀྱི་ང་ཚོའི་ཚོར་བ་ཁོར་ཡུག་དེ་དང་ཟུང་འབྲེལ་བྱས་བྱས། རེད། དུ་བཟོས་བྱེད་དུས་ཙམ་ནས་ཨ་ནི་གཞས་དེ་དོན་སྙིང་ཆེན་པོ་ཡོད་པའི་བཟོ་འདྲ་ཞིག་འདུག། ངོ་མ་ཅན་གྱི་དེ་འདྲ་རེད་གི། ད་ཁྱད་པར་དུ་ཁྱོད་རང་འདྲ་ཅིག་ཡིན་ན། ད་ཚིག་དང་གདངས་དང་དེ་ཚོ་ཚང་མ་ལ་བསམ་བློ་གཏོང་། འཚོ་བ་གི་ནང་ནས་རང་གི་སེམས་ནང་ལ་ངོ་མ་དེ་འདྲའི་གི་མྱོང་ཚོར་ཡོང་ཚར་དུས། རེད། ད་ལྟ་ཐུག་པ་དང་དཔེ་སོ་ད་བས་པ་དེ་སོ་ཨ་ས་ཆེན་པོ་རེད་བ། ཐུག་པ་དེ་ཆེན་པོ་ཞིག་ར་མི་འདུག་ལབ་རེད་བ། རེད་ལ་རེད་དངོས་གནས། ད་ཁྱོད་ཀྱི་དེའི་གི་དོན་དག་དེ་ལ་བསམ་བློ་ཅིག་གཏོང་ན་དེ་ན་བསམ་བློ་གཏོང་རེད་མ་གཏོགས། ཨོ་རེད་ཟེར་བཤད་གཞན་ཁ་ཤས་སྣང་བ་གཏོང་གི་མ་རེད་བ། རེད་རེད་རེད་རེད། ད་དངོས་གནས་ང་རའི་ངོས་ནས་བཤད་ན་ང་ཕྱི་རྒྱལ་གྱི་གཞས་བཏང་མཁན་ཁ་ཤས་དགའ་པོ་བྱུང་བ། རེད། ཨ་ནི་ཁོ་ཚོས་སོ་སོའི་གཞས་ཀྱི་བཟོ་སྟངས་དང་འདྲ་གི་བསམ་ཚུལ་དང་འདྲ་ག་འདྲས་སུ་ཡོང་དུས་མང་ཆེ་འཚོ་བ་ནང་ནས་ཡོང་གི་འདུག་བ། རེད་རེད་རེད། ད་སྔོན་མ་ཡིན་ན་ལོ་ཆུང་ཆུང་བྱས་འཚོ་བ་གི་ སོ་སོ་འཚོ་བ་སྐྱེལ་བྱས་ཏེ་སོ་སོ་སྐྱིད་པོ་དང་འདྲ་ཡོང་དུས་བསམ་གྱི་འདུག་འཚོ་བ་སྒང་ལ་བསམ་བློ་དང་འདྲ་གི་གཏིང་ཟབ་པོ་འདྲ་གི་བསམ་བློ་བཏང་མ་རེད་པ། རེད་རེད། ད་ད་ལྟ་སོ་སོ་ལོ་ཡར་སླེབས་ཨ་ནི་འཚོ་བ་ཉམས་མྱོང་མང་པོ་ཡོད་ཙང་ག་ལེ་ག་ལེ་འོ་དེ་སྒང་ལ་དེ་བསམ་བློ་འཁོར་ཡོང་གི་འདུག་གཞས་བཟོ་དུས་བསམ་ནས་ད་ང་ཚོའི་ད་ལྟའི་དུས་རབས་ཡིན་པ་ཆ་བཞག་ན་ལོ་ཆུང་ཆུང་ལ་གཞས་ཚིག་དང་ག་རེ་ཡིན་ནའི་ཐོག་ནང་ལོགས་ནས་ང་ཚོ་འདྲ་རྣམ་འགྱུར་ཡག་པོ་ཡོང་རྒྱུ། སྟོབས་ཤུགས་ཡོང་རྒྱུ། སོ་སོའི་གི་བསམ་ཚུལ་ཡོང་རྒྱུ། འོ་འདྲས་ཀྱི་སྟོན་ཉེས་འགྲོ་བྱས་ཨ་ནི་འོ་དུ་བྱས་ག་ལེ་ག་ལེ་མུ་མཐུད་འབད་བརྩོན་བྱས་པ་ཡིན། ངོ་མ་ཅིག་དེ་འདྲ་རེད། ད་ཁྱོད་རང་འདྲ་བྱས་ན་ད་ལྟ་ད་ལོ་7་རོལ་དབྱངས་ཟེར་ནའང་འདྲ། ཟླ་སྒྲོན་རོལ་དབྱངས་ཟེར་གོ་ར་བ། རེད་ལ་རེད། ད་དེ་འདྲའི་ལེན་མཁན་གི་བོད་གི་ད་ན་གཞོན་ཚོའི་གི་དགའ་བསུ་ཐོབ་ཆེ་ཞིག་གི་གླུ་མ་ཅིག་རེད། རེད་ལ། ད་ཁྱོད་རང་ཡིན་ན་ཡང་ཆུང་དུས་ད་ལྟ་ཁྱོད་ཟེར་བ་ནང་ཕྱི་རྒྱལ་གི་གླུ་དབྱངས་དེ་ཚོ་མང་པོ་ཉན། རེད་ལ། དེ་འདྲ་གི་ཤུགས་རྐྱེན་ཡོད་ཀྱི་རེད། རེད་ལ་རེད་ལ། ང་རའི་ངོས་ནས་བཤད་པ་ཆ་བཞག་ན་ད་ང་ཆུང་དུས་ཀྱི་ང་རའི་དགའ་ཆུང་རྒྱུ་གི་གླུ་གཞས་བཏང་མཁན་དེ་ཚང་མ་ལོག་གི་ནང་ལྟར་བྱས། ཁོང་ཚོས་ང་སྟོབས་ཤུགས་སྤྲད་པའི་ནང་ལྟར་བྱས། ང་རས་གཞས་བཟོས་བྱས། ད་ལྟའི་ལོ་ཆུང་དེ་ལ་ཁོང་ཚོས་ང་དགའ་པོ་བྱེད་མཁན། ངའི་གཞས་ལ་དགའ་པོ་བྱེད་མཁན་ཁོང་ཚོ་ལ་སྟོབས་ཤུགས་སྤྲད་ཐུབ་ཨ་བསམ་བྱས། འོ་ཚོ་བྱས་བྱས་ཀྱི་ང་རའི་གི་རེ་འདུན་ཅིག་ངོ་མ་ཅན་གྱི་དེ་འདྲ་རེད། ད་ཁྱེད་རང་གི་གླུ་ཚིག་དེ་ཚོ་ལྟ་ཡོང་དུས་ང་ཚོའི་འཚོ་བ་དང་ཡང་ཁ་ཐག་ཉེ་པོ་རེད་འགོ་གོ། རེད་ལ་རེད། འདི་བྱས་ན་ངོ་མ་ཚང་མ་ལ་ཡང་བསམ་རྒྱུ་གོ་རྒྱུ་ཅིག་ཡོད་རེད། རེད་ལ་རེད་ལ། ད་ད་ལོ་ང་ཚོ་ཀོང་པོ་རྒྱ་མདའ་གི་མཛེས་པའི་ཀོང་པོ་རྒྱ་མདའ་དུས་བཞི་མེ་ཏོག་བཞད་འདྲ་ཟེར་རྒྱུ་གི་སྤྲོ་ཚོགས་དེའི་ཐོག་ལ་ཡང་ཁྱོད་ཀྱི་གླུ་ཅིག་བཏང་ཡོད་རེད། རེད་ལ་རེད་ལ། གླུ་དབྱངས་དེ་ཡང་བརྗོད་དོན་ལ་ཡང་ཅིག་ཡིན་ཤེས་གི་གོ། ཡིན་ན་ལས་ད་དེ་དེ་རིང་གཞས་དེ་མ་ཆ་བཞག་ན་རྒྱ་གཞས་ཀྱི་ཁོངས་གཏོགས་སུ་འདྲ་ཅིག་རེད། ལགས་སེ། ཡིན་ནའི་གཞས་དེ་སྙན་པོ་ཡོད་རེད་ལ། ངོ་མ་སྙན་པོ་གི་ད་དེ་རིང་འདི་ཁམ་བུ་མེ་ཏོག་བཞག་ནས་ལེན་ཟེར། རེད་ལ། ལགས་སེ་ལགས་སེ། ཨོ་ཧོ་ཀོང་པོ། ཨོ་ཧོ་རྒྱ་མདའ། 春日桃花木南扬，春风轻拂巴松措。男儿古道心怀希望，心生一世志气昂扬。哦吼，贡布，哦，强大。家乡的儿女游离在异乡，身上传承着阿贝的希望。哦，邦加塘的姑娘，用过电过水，夏日的牛羊，尽情去享受邦加的芬芳。哦，邦加塘的姑娘。春乡桃花绽放，芬芳了满天。夏乡清凉心间，微风笑开颜。秋官彩泥衔接，绚丽多情彩。冬来冰雪一身起，四季风光如画诗。哦吼，贡布，哦吼，强大。百年战车朱雀同，秋风瑟瑟古堡中。少年归来不乏轻盈，岁月悠悠一语无穷。哦吼，贡布，哦，强大。一样的荣华，冰雪中醒来，松脱的热气净化着尘埃。哦，如诗般梦幻。蜜蜡山升起一轮轮明月，细数着千年鲜活的岁月。哦，故事般梦幻。春乡桃花绽放，芬芳了满天。夏乡清凉心间，微风笑开颜。秋官彩泥衔接，绚丽多情彩。冬来冰雪一身起，四季风光如画诗。哦吼，贡布，哦吼，强大。宾客欢聚庆团圆，美酒佳肴待客献。轻歌曼舞共聚欢颜，情谊深长永久相连。哦吼，贡布，哦，强大。贡布的乡间指引着方向，四季的风景任由你徜徉。哦，心中的家园。相聚在贡布，不需要等待，这里的热情陪伴你到来。哦，心中的家园。春乡桃花绽放，芬芳了满天。夏乡清凉心间，微风笑开颜。秋官彩泥衔接，绚丽多情彩。冬来冰雪一身起，四季风光如画诗。春乡桃花绽放，芬芳了满天。夏乡清 ལགས་སེ་ལགས་སེ། ད་ཁྱོད་རང་གི་སྐད་དེ་ཅི་ཟེར་གི་རེད་གོ། སྔོན་མ་ནས་ཨ་འདྲི་རེད་ད། ཅིག་གླུ་དབྱངས་གཏོང་ལུགས་གཏོང་སྟངས་གི་རྣམ་པ་གི་ཐོག་ནས་ཡང་འགྱུར་ལྡོག་འགྲོ་འགྱོ་དེ་འདྲ་ཡིན་ན། ད་ཆུང་དུས་ནས་འགོ་ཚུགས་བྱས་སྐད་སྦོམ་པོ་ཏིག་ཙམ་ཡོད་རེད། ད་ང་བུ་མོ་ཡིན་ནའི་ལས་སྐྲ་ཐུང་ཐུང་བཟོས། ཨ་ནི་མགོ་རེ་ན་རྟག་པར་སྤོ་ལོ་རྩེད་མོ་རྩེ་བྱས་ཏེ། ཨ་ནི་སྤུ་གུ་བུ་སུ་འདྲ་ཞིག་མེད་པས། འོ་འདྲ་སུ་འདྲ་ཞིག་ཡོད་ར། པཱ་ལགས་ཀྱིས་ང་གཞས་དགའ་པོ་རྒྱབ་ཀྱི་ཡོད་དེ། རྟག་པར་གཞས་བཏང་དུས་ཙམ་ནས་པཱ་ལགས་ཀྱིས་ཨོ་རང་གཞས་བཏང་ཐུབ་མ་རེད་ཟེར། འདི་སྐད་དེ། སྐད་འདི་གཞས་བཏང་ཐུབ་མ་རེད། རང་ལྟོས་དང་གཞས་བཏང་མཁན་གཞན་དག་དེ་སྐད་མཐོ་པོ་རྒྱབ་ཀྱི་ཡོད་རེད་ཟེར། ད་པཱ་ལགས་དང་འབྲོག་པ་ནས་རེད་པ། གཞས་ག་རེ་ག་ནས་ད་ང་ཚོའི་འབྲོག་གླུ་དང་འདི་སྐད་མཐོ་པོ་དང་སྐད་མཐོན་པོ་རེད་བ། འོ་འདྲ་དགའ་པོ་བྱེད་ར། ད་རང་གཞས་བཏང་ཐུབ་མ་རེད་ཟེར། འོ་འདྲ་ལབ་མྱོང་ཡོད། ཡིན་ནའི་ད་སོ་སོས་ད་ཕྱི་རྒྱལ་གཞས་སུ་ནས་འདྲ་ད་རྒྱ་གཞས་འདྲ་དགའ་པོ་བྱེད་བྱེད་བྱེད་བཏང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 ་སོ་སོའི་གི་ཁྱད་ཆོས་ལྡན་རྒྱུ་གི་བཏང་ལུགས་ཅིག་འོ་འདྲ་ཆགས་ཤག་སློབ་སྦྱོང་བྱེད་བྱེད་བྱེད། འགྲན་བསྡུར་དེ་ནང་ཞུགས་དུས་ཙམ་ནས་པཱ་ལགས་ལ་ལབ་རེད་པ། པཱ་ལགས་ད་ང་འོ་འགྲན་བསྡུར་དེ་ནང་འགྲོ་ཡ་རེད་ཤག་པཱ་ལགས་ཨ་མ་ལགས་མཉམ་དུ་ང་ཚོ་དེ་ལེ་ཚན་དེ་མཉམ་དུ་འདི་བྱ་འགྲོ་དགོས་གི་ཟེར། ལྟད་མོ་འདི་ལྟ་ག་ཕྱིན། ང་འགྲན་བསྡུར་ཅིག་བྱེད་ཁྱེད་གཉིས་ཟུར་ལྟད་མོ་བལྟས་བྱས་བཞུགས་དགོས་གི་ཟེར་ལབ་པ། པཱ་ལགས་དངངས་སྐྲག་གིས། དེ་དུས་ང་ཡར་འཛུལ་ཐུབ་བྱས་ལས་འགྲན་བསྡུར་དེ་ནང་འཛུལ་ཐུབ་བྱས། ཨ་མ་ག་རེ་བབས་ཡོང་དུས་ཙམ་ནས་པཱ་ལགས་ཨ་མ་ལགས་ཐུག་ར། ཨ་མ་ལགས་མིག་ཆུ་བཏང་བྱས། ཡ་ཚ། པཱ་ལགས་ནམ་རྒྱུན་འདྲ་སྐད་ཆ་མང་པོ་འདྲ་བཤད་མ་རེད། དེ་དུས་ང་མཐོང་ཙམ་དང་ང་ཕར་ཅིག་བལྟས་པས་པཱ་ལགས་མིག་ནང་མིག་ཆུ་གང་གང་ཨ་མ་ལགས་ངུས་བྱས་བསྡད། ང་ཁམས་བྱས། དེ་དུས་ང་རའི་ངོས་ནས་བཤད་པ་ཆ་བཞག་ན་ད། ཁོ་གཉིས་དངོས་གནས། ག་འདྲ་ལབ་རེད། ཐེངས་མ་དང་པོ། སོ་སོའི་སྤུ་གུ་གཟི་བརྗིད་ལྡན་པ་སུ་འདྲ་ལབ་མ་རེད་ལ། རེད་རེད་རེད་རེད། དངོས་གནས་སྤོབས་པ་བྱེད་ཡ་ཅིག་རེད་ཤག་བུ་མོས་གཞས་བཏང་ག་ཕྱིན་རྗེས་ཕ་མ་གཉིས་ཀྱིས་སྤོབས་པ་བྱེད་ཡ་གི་འདྲ་གི་ བུ་མོ་ཅིག་ཡོད་བསམ་ང་ལ། འོ་འདྲ་བསམ་ཚུལ་དེ་དུས་ང་རང་ལས་ཨོ། ད་ང་རང་ལས་ཡག་པོ་བྱུང་ཤག་བསམ་བློ་འོ་འདྲ་འཁྱེར་ཡོང་གི། རེད་རེད། ངོ་མ་ཅན་གི་ད་ང་ཚོ་ཨ་ཕ་ཨ་མ་ཚང་འདྲ་ཅིག་ཡིན་ན་བཀའ་དྲིན་ཆེན་པོ་ཡིན་པ་དེ་བཤད་མ་དགོས་པ་རེད། ད་དེ་འདྲའི་བྱས་ནས་ཁོ་ཚང་གི་རྣམ་འགྱུར་དེ་ཚོ་མཐོང་ཡོང་དུས་ང་ཚོ་ད་བུ་བུ་མོ་ཚོ་སུ་ཡིན་ན་ཡང་རང་གི་སེམས་ནང་ལ་ཡང་ད་ངོ་མ་མུ་མཐུད་ནས་ཇེ་ཡག་ཇེ་དགའ་ཅིག་བཟོ་གི་འདུག་ཨ་མི་ཚོ་ཁོ་ཚང་གི་རེ་བ་གཏོང་ཟེ་གཏོང་གི་རེད་བསམ་རང་ལ་ཡང་ངོ་མ་སེམས་ཤུགས་ཆེན་པོ་ཅིག་ཡོད་རེད། རེད་ལ། མི་མི་ཚེ་དོན་སྙིང་ལྡན་རྒྱུ་གི་གཙོ་བོ་དེ་འདི་མ་རེད་པས། རེད། ལས་ཀ་ག་རེ་བྱེད་ནའི་ལས་སོ་སོས་ཧུར་ཐག་འབད་ཐག་བྱེད། རེད་ངོ་མ། དེའི་མཇུག་འབྲས་ག་འདྲ་ཡིན་མིན་དེ་ང་ཚོས་ཧ་གོ་མ་རེད་པ། དེ་ངོ་མ་རེད། ལས་ཀ་ག་རེ་ལས་ཀ་བྱེད་པའི་བརྒྱུད་རིམ་དེ་ངས་བྱས་ན་སྙིང་པོ་ཆེ་ཤོས་དེ་རེད། དངོས་གནས་དེ་རེད་ཤག་ངོ་མ་ད་ལས་ཀ་ག་རེ་ཡིན་ན་རེད། ངས་དེ་འདྲའི་སྔས་མ་རོགས་པ་ཚོ་ལ་དེ་འདྲའི་ལོ་ཆུང་དེ་ཚོ་ལབ་ཡིན། འགྲན་བསྡུར་དེ་འདྲའི་ནང་ཞུགས་ཡོང་དུས་དཔེ་མ་སྲིད་པ་སེམས་ཆགས་ཨ་འདྲ་བྱས་སེམས་ནད་བྱེད་ཀྱི་འདུག་ག་ཨ་ནི་ངས་ཟེར་ན་ད་ལྟ་ཁྱོད་རང་ལ་ཆ་མཚོན་ནས་བཤད་ན་ངོ་མ་འགྲན་བསྡུར་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཡིན་ན་ཡང་གྲུབ་འབྲས་དེ་རྗེས་མ་ང་ཚོ་ཕར་ད་ཆེན་པོ་ཆགས་ནས་ཕར་བསམ་བློ་གཏོང་ཡོང་དུས་དེ་འདྲའི་གལ་ཆེན་པོ་ཅིག་མ་རེད། བརྒྱུད་རིམ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཨ་ནི་བརྒྱུད་རིམ་དེ་ལ་སེམས་ལྷོད་ལྷོད་སྐྱིད་པོ་བྱས་ནས་བཟོ་རོགས་བྱེད་ཟེར་ལ་ཡིན་ངོ་མ། རེད་རེད། ད་རང་རེད། མི་མི་ཚེ་ས་དེ་རིང་པོ་ནས་རིང་པོ་ཡོད་རེད། ཐུང་ཐུང་ནས་ཐུང་ཐུང་ཡོད་རེད། རེད། སོ་སོས་ག་འདྲས་བྱས་མི་ཚེ་གི་འགྲོ་སྟངས་འདི་ག་འདྲས་འགྲོ་མིན་སོ་སོའི་ལག་པའི་ནང་ལ་ཡོད་རེད་པ། རེད་རེད་རེད། ངོ་མ་ད་ང་ཚོའི་འཇིག་རྟེན་གཏམ་དཔེ་ལ་ཡང་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་རེད། རེད་ལ། ཨ་ནི་མུ་མཐུད་ནས་ཨ་རུ་མར་གྱིས་བ། ལགས་སེ། སེམས་ཤུགས་ཡོད། ལགས་སེ། ཨ་ནི་མུ་མཐུད་ནས་གཞས་གསར་པ་དེ་ཚོ་དགོས་འདུག་ཡིན། ཨ་ནི་གཞས་གསར་པ་དེ་ཚོ་ཐོན་ཚར་དུས་ཡང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་ཕེབས་ཤོག་དང་ཁྱོད་རང་གི་གཞས་གསར་པ་དེ་ཚོ་ཨ་ནི་ཁྱོད་རང་གི་གཞས་རེ་རེ་གི་རྗེས་ལ་ཡང་ངོ་མ་གཏམ་རྒྱུད་སྙན་པོ་རེ་འདུག་ཨ། རེད་ལ། དེ་ཚོ་ཚང་མ་གཞས་ཉན་ཤོག་ང་ཚོའི་གྲོགས་པོ་ཚོ་ལ་ཅིག་ཕུལ་རེ་བ། ཐུགས་རྗེ་གནང་། ལགས་སེ། ཨ་ནི་མ་འོངས་པ་ཇེ་ཡག་ཇེ་དགའ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ལེ་ཚན་ཕལ་ཆེར་འདི་ནས་མཇུག་རྫོགས་རེད་དེ། ལགས་སེ། ལགས་སེ། ཡང་གྲོགས་པོ་རྣམ་པ་དེ་རིང་གི་ལེ་ཚན་འདི་ནས་མཚམས་འཇོག་ལེ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ད་ཚང་མ་ཚེ་རིང་། ཚེ་རིང་། ཚེ་རིང་།